འོ་ལགས་སོ། ད་ཐོག་མ་དེ་ནི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་ད་ཆོས་ཚན་ནང་ཆོས་ངོ་སྤྲོད་དེ་ཨ་ནི་མུ་མཐུད་ནས་ཞུ་ཡས་ཡིན། དེ་ལ་ཡ་ད་སྔོན་ལ་ཡ་ཀུན་སློང་ཞིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ངལ། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས་ད་དངོས་གཞི་མ་ཆོས་བཤད་བྱེད་པ་ལ། ད་ཁ་སང་ང་རང་ཚོ་འདི་ཡིན་པ། བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པ་དེ་ལ། ཨ་ནི་རྒྱལ་སྲས་ལག་ལེན་37མའི་གི་རྩ་བ་ངོས་བཟུང་། དེ་ལ་ཚིག་འགྲེལ་དོན་འགྲེལ་གཉིས་བྱས། ད་རྩ་བ་དེ་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཞེས་སོགས་རེད། ད་ལྟ་གཤམ་ལ་ཡོང་གི་རེད། ད་དེ་ནས་ཚིག་འགྲེལ་དེ་ཞུས་ཚར། དོན་འགྲེལ་དེ་ལ་ས་བཅད་ལྔ་བཀྲམ་བྱས། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བ་དངོས་བྱས། ཨ་ནི་དེ་ལ་བརྟེན་ནས་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ། ད་དེ་ནས་བདག་གཞན་མཉམ་པ་བར་དུ་ཆ་ཚང་ཡར་ཞུས་ཟིན་པ་རེད། ད་ད་རིང་དེ་ཨ་ནི་རང་ད་བདག་གཅེས་འཛིན་གྱི་སྐྱོན་ཟེར་ན་ཡང་འདྲ། རང་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་མན་ཆད་ཞུ་རྒྱུ་བྱས། ད་ས་བཅད་གཉིས་པ། རང་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་ཞུ་རྒྱུ་ཡིན། ད་དེ་ལ་ཨ་ནི་རྒྱལ་སྲས་ལག་ལེན་37མའི་གི་རྩ་ཚིག་བྱས་ན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཞེས་པའི་ཚིག་རྐང་དང་པོ་དེ་གིས་ཨ་ནི་རང་གཅེས་འཛིན་གྱི་ཨ་ནི་སྐྱོན་དེ་གསུང་གི་ཡོད་རེད། ད་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར་དེ་ཁུངས་གཏུགས་ས་དེ་སྤྱོད་འཇུག་གི་ནང་ལ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འོ་ད་དེ་རེད། འཇིག་རྟེན་གྱི་འཇིག་རྟེན་ནང་ལ་ཡོད་པའི་ཨ་ནི་ལུས་དང་སེམས་ཀྱི་སྡུག་བསྔལ། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ། འཕྲལ་དང་ཕུགས་ཀྱི་སྡུག་བསྔལ། འོ་ད་དེ་འདྲའི་དང་ཨ་ནི་གཞན་ཡང་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཨ་ནི་གཅིག་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་བྱས་ནས་སྡུག་བསྔལ་གསུམ། ཨ་ནི་གཞན་ཡང་སྡུག་བསྔལ་དྲུག། ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། ཨ་ནི་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ། འོ་ད་དེ་ཚོ་གྲས་དེ་རེད། དེ་ནང་བཞིན་གྱི་སྡུག་བསྔལ་བརྒྱད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འོ་ད་སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་ཕྲད་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། འོ་དེ་ནི་གཅིག་འདི་འདྲའི་གི་བས་ད་སྡུག་བསྔལ་བས་ད་མང་པོ་ཅིག་ཡོད་རེད་བ་ད། ད་མདོར་བསྡུས་པ་ཡིན་ན། བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཞེས་པའི་སྐབས་ནས་གསུངས་བཞག་པས། ད་འཁོར་བའི་སྡུག་བསྔལ་མཐའ་དང་མུ་མེད་པ་ཞིག་ཡོད་ཡིན་པ་རེད། རེད་བ། རྒྱ་ཆེ་ས་ནས་བཏང་ན་ཁ་སང་སྲིད་པ་འཁོར་ལོ་ཟེར་དེའི་སྒང་ནས། ཨ་ནི་སྡུག་བསྔལ་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་བརྒྱད་ཀྱང་རིག་པར་བྱ་བའོ། བྱས་ནས་ད་ཞེ་པོ་ཅིག་གི་ད་སྡུག་བསྔལ་བས་ཅིག་གི་ད་གྲངས་མེད་པ་ཅིག་འདུག་བ། འོ་ད་དེ་འདྲས་ཀྱི་འཁོར་བའི་སྡུག་བསྔལ་དེ་གས་དེ་ད་གང་ལྟར་སྡུག་བསྔལ་དེ་གས་དེ་ག་ནས་བྱུང་བ་རེད་ཟེར་ནས་གཟིགས་པ་ཡིན་ན། ད་གཙོ་བོ་གཙོ་བོ་དེ་ཨ་ནི་ཅིག་གི་ད་རང་གཅེས་པར་འཛིན་པའི་གཅེས་འཛིན། རང་ད་གང་ལྟར་ང་ཟེར་ཅིག་གལ་ཆེན་པོ་ཅིག་བརྩིས། དེ་འདྲའི་གི་ང་གལ་ཆེན་པོ་ཅིག་བརྩིས་པའི་ཐོག་ནས་གང་འཚམ་ཞིག་བསམ་བློའི་ནང་ལ་ང་ཟེར་དུས་གཞན་ལས་ཀྱང་ ཨ་ནི་ཅིག་གི་གལ་ཆེ་བ་དང་སྣང་ཆེ་བ་གཙིགས་ཆེ་བ། དོན་ཆེ་བ་དེ་འདྲས་ཅིག་བསམ་བློ་བཏང་ནས་ཨ་ནི་ང་ཡི་ཨ་ནི་འདོད་པ་སྒྲུབ་དགོས་རེད། ང་ཡི་བདེ་སྐྱིད་དེ་ང་ལ་ཐོབ་དགོས་རེད་བྱས་ནས། གཞན་ལ་བདེ་སྐྱིད་དགོས་རེད། གཞན་ལ་གཞན་གྱི་སྡུག་བསྔལ་སེལ་དགོས་རེད་ཟེར་ཡ་དེ་བསམ་བློ་དེ་མ་བཏང་བྱས། ཡང་ན་བསམ་བློ་བཏང་ན་ཡང་ཆུང་ཆུང་གལ་ཆུང་བ་ཅིག་བརྩིས། གཞན་གྱི་བདེ་བ་ལས་རང་གི་བདེ་བ་གལ་ཆེ། གཞན་གྱི་སྡུག་བསྔལ་སེལ་ཡ་ལས་རང་གི་སྡུག་བསྔལ་སེལ་ཡ་གལ་ཆེ་བ་རེད་བྱས་ནས། གཞན་གྱི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་དོན་དེ་ལས་རང་གི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་དོན་དེ་གལ་ཆེ་བ་རེད་བྱས་ནས། རང་དོན་དོན་གཉེར་གྱི་བསམ་པ་ཞེ་པོ་ཅིག་གིས་སྐྱེ་ཡོང་ཡ་ཅིག་འདུག་བ། དེ་འདྲས་ཀྱི་རང་གཅེས་འཛིན་གྱི་བློ་དེ་ད་སྡུག་བསྔལ་གྱི་རྒྱུ་རེད། སྡུག་བསྔལ་གྱི་འབྱུང་ཁུངས་རེད་གསུངས་རེད་བ། ག་ས་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་ཟེར་ནས། འོ་དེ་གསུང་ཡ་དེ་དང་ད་ལྟ་དེ་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར་གཉིས་དེ་གཅིག་པ་བྱས། ད་དེ་འདྲ་ཡིན་ན། ཅིག་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་པ་འདི་ག་འདྲ་ཅིག་རེད་ཟེར་ནས། ཨ་ནི་ང་རང་ཚོ་ཅིག་གི་བློ་གཟུ་བོར་གནས་ནས་བལྟས་པ་ཡིན་ན། ད་འདི་ཚོ་གྲས་འདི་མང་ཆེ་བ་སོ་སོའི་བསམ་བློ་ལ་ཡ་བརྟག་དཔྱད་བྱས་ནས་ར་འཕྲོད་དགོས་ཡ་ཅིག་རེད། ཨ་ལས་སྔོན་ལ་ཡ་འདུག་སེ་ལབ་ན། དང་པོ་སྔོན་ལ་ང་ང་བསམ་པའི་བསམ་བློ་དེ་ང་རང་ཚོ་རང་གི་ངང་གིས་སྐྱེ་གི་འདུག་བ། ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ང་བསམ་པ་བྱེད། ད་གཞི་ནས་ང་ཟེར་གྱི་བསམ་བློ་དེ་དང་འབྲེལ་ནས་ཨ་ནི་གཞི་ནས་ད་ཅིག་གི་ང་བདེ་སྐྱིད་ཅིག་སྒྲུབ་དགོས་ཀྱི་འདུག་ང་ལ་ཡ་བདེ་བ་ཅིག་ང་བདེ་བ་འདོད་ཀྱི་འདུག་དེ་ཡིན་ཙང་ང་ལ་བདེ་བ་ཐོབ་དགོས་ཀྱི་འདུག་ང་སྡུག་བསྔལ་ཅིག་ཨ་ནི་ཅིག་གིས་སེལ་དགོས་ཀྱི་འདུག་ང་སྡུག་བསྔལ་ང་ལ་དགོས་ཀྱི་མི་འདུག་བསམ་པ། བདེ་བ་སྒྲུབ་འདོད་ཀྱི་བློ། སྡུག་བསྔལ་སེལ་འདོད་ཀྱི་བློ་ཅིག་ཡང་སྐྱེ་གི་འདུག་བ། ད་དེ་འདྲའི་ཅིག་སྐྱེ་བའི་ཁ་ཐུག་དེ་ལ། ཨ་ནི་དང་པོ་ཉིད་ལ་བདག་འཛིན་སྐྱེ། དེའི་གཞུག་གུ་དེ་ལ་བདག་ལ་དམིགས་ནས་བདེ་བ་སྒྲུབ་འདོད་དང་ཨ་ནི་ཅིག་སྡུག་བསྔལ་སེལ་འདོད་ཀྱི་བློ་ཅིག་སྐྱེ། དེའི་གཞུག་གུ་ལ་ད་རང་གི་བདེ་བ་དེ་སྒྲུབ་ཡག་གི་བདེ་བ་དེ་ནང་ལ་ཨ་ནི་ཅིག་གི་དཔེར་ཆ་བཞག་པ་ཡིན་ན་ལུས་ཀྱི་བདེ་བ་སྒྲུབ་འདོད། ཨ་ནི་ཅིག་གི་སེམས་ཀྱི་བདེ་བ་སྒྲུབ་འདོད་ཡོང་གི་འདུག་བ། ད་རང་གི་སྡུག་བསྔལ་སེལ་འདོད་ཟེར་གྱི་ནང་ལ་ཡང་ལུས་ཀྱི་སྡུག་བསྔལ་སེལ་འདོད། ཨ་ནི་ཅིག་གི་སེམས་ཀྱི་སྡུག་བསྔལ་སེལ་འདོད་ཡོང་གི་འདུག་བ། ད་དེ་ཚོའི་ནང་ལ་བལྟས་ཡོང་དུས། དཔེར་ན། ངའི་ཉམས་མྱོང་འདྲ་པོ་ཅིག་སྒང་ནས་བཤད་པ་ཡིན་ན། ད་ང་བདེ་བ་ཅིག་དགོས་ཀྱི་འདུག་སྡུག་བསྔལ་དགོས་ཀྱི་འདུག་ཟེར་གྱི་ནང་ལ་ད་ག་རེ་ཡོང་གི་འདུག་ཨ་ལས་སྔོན་ལ་ཞོགས་ཀས་ཅིག་གི་གྲོད་ཁོག་ཅིག་ལྟོགས་པ་ཡིན་ན། ད་ཁ་ལག་གི་བདེ་བ་དེ་འདྲའི་ཅིག་ད་ཅིག་གི་ད་རང་ལ་ཐོབ་འདོད་ཅིག་ཞོགས་ཇ། བཀྲེས་ལྟོགས་ཀྱི་སྡུག་བསྔལ་དེ་ཡང་སེལ་དགོས་ཀྱི་འདུག་ད་ང་གྲོད་ཁོག་ལྟོགས་པའི་སྡུག་བསྔལ་སེལ་དགོས་ཀྱི་འདུག་ཟེར་དེ་རེད། ད་དེ་ནང་བཞིན་ཉིན་གུང་དེ་ནང་བཞིན་དགོང་དག་ད་ཡང་དུག་ལོག་མེད་ན་ཡང་ཅིག་དཀའ་ངལ་ཅིག་ཡོད་ཙང་ཡང་དུག་ལོག་གོན་པ་ལ་བརྟེན་ནས་རང་གི་སྡུག་བསྔལ་དེ་བསལ་ནས་བདེ་བ་ཅིག་ཡོང་ངེས་ཅིག་ཡོད་རེད་བ། དེའི་བསམ་བློ་དང་འབྲེལ་ནས་ཨ་ནི་གོས། གང་ལྟར། བཟའ་བཏུང་ལོངས་སྤྱོད་ལ་སོགས་པ་འདི་གས་འདི། བདེ་བ་ཡོང་བའི་རྒྱུ་འདྲ་པོ་ཅིག་ལ་བལྟས་ནས་དེ་དོན་གཉེར་གྱི་བློ་ཅིག་སླེབས་དགོས་པ་རེད། ད་དེ་འདྲའི་གི་དོན་གཉེར་གྱི་བློ་དེ་སླེབས་ཡ་དེ། མུ་མཐུད་ནས་འགྲོ་དུས་ད་ཟ་ཡ་གི་ནང་ལ་དཔེར་ན། ཨ་ནི་ཅིག་གི་ཤ་ཟ་ཡ་གི་བསམ་བློ་དེ་འདྲ་ཅིག་ཡོད་པ་བྱས། བྱ་ཤ་འདྲ་པོ་ཅིག་ཟ་ཡ་གི་བསམ་བློ་ཡོད་པ། ད་དེ་འདྲའི་གི་བསམ་བློ་ཅིག་འཁོར་ཡོང་དུས། ད་ཤ་དེ་ཟ་ཡ་གི་འདོད་པ་དེ་སླེབས་རེད། ཤ་དེ་སུའི་ཆེད་དུ་ཟ་གི་ཡིན་ལབ་ན་རང་གི་ཆེད་དུ། ང་ཟ་འདོད་ཡོད། ངས་འདོད་པ་འདི་སྒྲུབ་པའི་ཆེད་དུ། ང་རང་གི་ལུས་བདེ་བའི་ཆེད་དུ། ང་རང་གི་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་བའི་ཆེད་དུ། ད་དེ་རེད་བ། ད་རང་གི་དོན་དུ་ཤ་ཟ་ཟེར་ཏེ། ད་ཤ་ཟ་འདོད་ཡོད་ན་ཨ་ནི་ཤ་ཟ་རྒྱུ་ཡོད་མ་རེད་བ། ཤ་དེ་སེམས་ཅན་གྱིས་བསད་ནས་བྱ་ལ་སོགས་པ་ར་ལུག་ལ་སོགས་པ་དེ་འདྲས་ཅིག་ཕར་བསད་ནས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་སེམས་ཅན་ཕ་ཆུང་ངོ་གི་སྲོག་འགྲོ་གི་འདུག་བ། ཁྱོད་རང་གི་འདོད་པ་དེ་སྒྲུབ་ཀྱི་ཡོད་ན་ཡང་ཕ་རོལ་པོའི་སྲོག་འགྲོ་གི་འདུག་བ་ཟེར་ནས་ལབ་ཡོང་དུས། སྲོག་འགྲོ་གི་ཡོད་པ་ཧ་གོ་གི་ཡོད་ལ། སྲོག་འགྲོ་གི་ཡོད་པ་ཧ་གོ་བཞིན་དུ། ཨ་ནི་རང་གི་ ཤ་ལ་ཆགས་པའི་ཆགས་པ་སྤང་མ་ཐུབ་པ། རང་གི་དོན་སྒྲུབ་ཡ། རང་གི་རང་དོན་སྒྲུབ་ཡ་དེ་གལ་ཆེན་པོ་ཡིན་པའི་བསམ་བློ་གཅིག་གི་ཐོག་ནས། ད་ང་རང་ཤ་ཟ་རྒྱུ་བྱུང་ན་སེམས་ཅན་གཞན་གྱི་སྲོག་འགྲོ་བ་ཡིན་ན་ཡང་། ད་འགྲོ་ན་ཡང་འགྲོ་བསམ་པ་གཅིག་གི་སྒང་ནས་ཤོར་ནས། ཨ་ནི་ཤ་ཟ་འགྲོ་ཡ་ཅིག་ཡོང་གི་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་སྲོག་གཅོད་པའི་བྱ་བ་ད་ལྟ་དཔེ་མཚོན་ཆུང་ཆུང་ཅིག་དེ་རེད། ད་དེ་ནང་བཞིན་བྱས་ནས་སྤྱིར་བཏང་ང་རང་ཚོ་གི་འབུ་ཅིག་ཁང་པའི་ནང་ལོགས་ལ་ཡ་འབུ་མང་པོ་ཡོང་སོ་བརྒྱབ་དུས། ཨ་ནི་རང་གི་བདེ་སྐྱིད་དེ་གལ་ཆེན་པོ་དང་། རང་གི་སྡུག་བསྔལ་སེལ་ཡ་དེ་གལ་ཆེན་པོ་བལྟས་ནས་འབུ་སྨན་རྒྱབ་རྐྱང་བྱས་ནས་འབུ་བསད་འགྲོ་ཡ་དེ་ཚོ་འདུག་བ། དེ་ཚོ་ཚང་མ་ག་འདྲས་བསད་ཀྱི་འདུག་བསམ་བློ་བཏང་ན་རང་གཅེས་འཛིན་ལ་བརྟེན་ནས་བསད་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས། ཁང་པའི་ནང་ལོགས་ལ་ཕ་མ་བུ་ཕྲུག་སྤུ་གུ་བཞི་ལྔ་དྲུག་ཅིག་ཕ་མ་གཉིས་དང་བུ་ཕྲུག་ཁ་ཤས་ཅིག་མ་གཏོགས་མེད་ན་ཡང་། ཨ་ནི་ཁང་པའི་ནང་ལོགས་ལ་ཅིག་གི་འཁྲུག་པ་རེ་ཤོར་བ་ཡིན་ན། འཁྲུག་པ་ཤོར་སྟངས་འདིའི་སྒང་ལ་བསམ་བློ་ཡག་པོ་བཏང་ན་ག་པར་བླུག་པ་རེད། ཨ་ནི་ངས་བསམ་བློ་བཏང་སྟངས་ཅིག་ཡོད། ངས་ལྟ་བ་འདི་ཡོད། ཡང་ན་ངེད་ཀྱི་ཨ་ནི་ཅིག་འདི་ཡོད། འདི་ལ་ཁོ་ཚོས་ངོས་ལེན་བྱེད་ཀྱི་མི་འདུག་དེ་འདྲ་ཡིན་ཙང་ངས་འདོད་པ་འགྲུབ་མ་སོང་བྱས་ནས་ལམ་སང་འཁྲུག་པ་དེ་ཤོར་འགྲོ་གི་འདུག་ཨ། ད་དེ་ནས་ཅིག་གི་གྲོང་གསེབ་གཅིག་གིས་གཅིག་འཁྲུག་པ་བརྒྱབ་པ་དེ་འདྲས་དང་། ཨ་ནི་ལུང་པ་གཅིག་གིས་གཅིག་ལ་དམག་བརྒྱབ་པ་དེ་འདྲས། ག་རེ་བྱས་ནས་དམག་རྒྱག་གི་འདུག་ཟེར་དུས། ད་ང་ཚོའི་ལུང་པ་དེ་ལ་ཁོ་ཚོས་གནོད་ཡོང་གི་འདུག་ཡང་ན་ང་ཚོའི་ལུང་པ་འདི་ལ་ཁོ་ཚོའི་གི་རྒྱུ་ནོར་འདི་དང་འདི་ཞེས་བྱ་བ་དགོས་ཀྱི་འདུག་ཁོ་ཚོའི་ས་དེ་ང་ཚོ་ལ་སླེབས་པ་ཡིན་ན་ཡག་པོ་འདུག་བྱས་ནས་དམག་བརྒྱབ་ནས་ས་ཟིན་དགོས་རེད་བ་ད། རེད་བ། ད་དེ་གི་ཐོག་ནས་ཨ་ནི་དམག་ཆེན་དང་པོ། དམག་ཆེན་གཉིས་པ། ད་མ་འོངས་པ་དམག་ཆེན་གསུམ་པ་ཡང་ཡོང་སྲིད་པ་རེད། དེ་ཚོ་ཚང་མ་ག་ནས་ཡོང་གི་འདུག་ཟེར་དུས། རང་གཅེས་འཛིན་རྩ་བ་བྱས་ནས་རྙོག་དྲ་ཆུང་ཆུང་ནས་རྙོག་དྲ་ཆེན་པོའི་བར་གྱི་ཚང་མ་ཡོང་བསྡད་མཁན་ཅིག་ད་འདི་མིག་མཐོང་ལག་ཟིན་གྱི་གནས་ཚུལ་རེད་ད། སྐྱེ་བ་སྔ་ཕྱི་གི་སྐད་ཆ་བཤད་དགོས་ཀྱི་ཡོད་མ་རེད་ད། ཁོ་རང་འདུག་བྱས་ནས་རང་གི་ཉམས་མྱོང་། རང་གི་ཁྱིམ་ཚང་གི་ཉམས་མྱོང་། སྤྱི་ཚོགས་ཀྱི་ཉམས་མྱོང་། འཛམ་བུ་གླིང་གི་གནས་ཚུལ་ལ་བལྟས་ནས། རང་གཅེས་འཛིན་ལ་བརྟེན་ནས་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་པ་དང་། སྡུག་བསྔལ་མང་པོ་ཅིག་བཟོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ད་ལྟ་ཀོ་རོ་ན་བྷའི་རས་ཀྱི་ན་ཚ་དེ། གལ་ཏེ་ཀོ་རོ་ན་བྷའི་རས་ཀྱི་ཟེར་ཡས་ཀྱི་ཨ་ནི་གཉན་རིམས་དེ། གལ་ཏེ་རྒྱ་ནག་ཝུ་ཧན་ནས་ཐོན་པ་ཡིན་དུས། ཕ་གི་ལ་རྒྱ་ནག་རང་གི་ཆབ་སྲིད་ཅིག་གི་གནས་སྟངས་ཅིག་གི་ཐོག་ནས་ཏན་ཏན་བྷའི་ལོ་ཇི་ཨ་ནི་ཕ་གི་བྷའི་རས་བཟོས་བཞག་རྒྱུ་ཅིག་ཕ་གི་བཟོས་རྒྱུ་ཅིག་གལ་ཏེ་ཡིན་པ་ཡིན་ན། ཡིན་མིན་ཨང་ད་100%ཞུ་གི་མེད། གལ་ཏེ་བརྟག་དཔྱད་བྱས་ནས་ཚད་མས་གྲུབ་ནས་གཏན་འཁེལ་བ་ཅིག་གི་ངེས་པ་རྙེད་སོང་ན། ད་འདི་ག་རེ། འོ་ད་རང་དོན་སྒྲུབ་ཡག་གི་ཆེད་དུ་འབུ་འདི་འདྲས་ཅིག་བཟོས་ནས། འབུ་འདི་འདྲས་ཅིག་ཨ་ནི་སོ་སོ་ལུང་པ་ལ་ཡང་ཨ་ནི་བཀག་སྡོམ་བྱེད་མ་ཐུབ་པའི་ཐོག་ནས་ཤོར་ནས་སེམས་ཅན་མང་པོ་ལ། མི་མང་པོ་ལ་གནོད་སྐྱོན་བྱུང་བ་མ་ཟད། ད་འདི་ལུང་པ་གཞན་དག་ལ་ཕར་ཁྱབ་པར་བྱེད་ཡོང་དུས། འཛམ་བུ་གླིང་ཁོ་རང་ལ་ད་ག་འདྲ་དཀའ་ངལ་བྱུང་སོང་ད། རེད་བ། འདི་འདྲ་ཡིན་པ་ཡིན་དུས། གལ་ཏེ་འདི་འདྲ་ཡིན་ན། དཔེ་རང་གཅེས་འཛིན་གྱི་རྐྱེན་པས་འཛམ་བུ་གླིང་གི་མི་མང་ཨ་ནི་ཅིག་གང་ལྟར་ཤི་ཡ་དང་། དེ་དང་འབྲེལ་བའི་ད་དཀའ་ངལ་རིགས་མང་པོ་ཅིག་ད་བྱུང་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རང་གཅེས་འཛིན་གྱི་རྐྱེན་པས་སྡུག་བསྔལ་ཡོང་སྟངས་དེ་དེ་བྱས། ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ན་ད་ག་རེ་ཆགས་རེད། རང་གཅེས་འཛིན་གྱི་དབང་གིས་སོ་སོའི་རྒྱུད་ལ་ང་བསམ་པའི་བློ་གཅིག་སྐྱེས། དེ་ཡིས་ད་སོ་སོ་གཅིག་པོ་མ་རེད། འཛམ་བུ་གླིང་གི་མི་ཚོ་གིས་རང་རང་སོ་སོའི་གི་སེམས་ནང་ལ་ང་བསམ་པའི་བློ་སྐྱེས། རང་རང་ལ་གཅེས་པར་འཛིན་པའི་གཅེས་འཛིན་བློ་སྐྱེས། གཅེས་འཛིན་གྱི་དབང་གིས་ཨ་ནི་ཅིག་གི་རང་ཕྱོགས་ལ་ཆགས་པ། གཞན་ཕྱོགས་ལ་སྡང་བ་ཟེར་ཡ་གི་ཆགས་སྡང་གི་བློ་སྐྱེ་གོ། རང་གཅེས་འཛིན་ག་ཚོད་ཤུགས་ཆེན་པོ་ཡོད་ན་རང་ལ་ཕན་བཏགས་མཁན་དེ་ལ་ཞེ་པོ་ཆགས་པ་སྐྱེ་གི་རེད། རང་གཅེས་འཛིན་ག་ཚོད་ཤུགས་ཆེན་པོ་ཡོད་ན་རང་ལ་གནོད་པ་སྐྱེལ་མཁན་དེ་ལ་གཏིང་ནས་མ་དགའ་བ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་དབང་གིས་ཆགས་སྡང་སྐྱེ། ཆགས་སྡང་གི་དབང་གིས་ལས་ཟེར་མཁན་ཅིག་ད་ལུས་ངག་ཡིད་གསུམ་གྱི་ལས་ཟེར་མཁན་ཅིག་བསགས། ད་ལས་དེ་བསགས་ཡོང་དུས་ལས་དེ་གིས་ཚེ་འདི་ལ་འབྲས་བུ་སྒྲུབ་སྟངས་དེ་ང་རང་ཚོ་ཆོས་ཁས་ལེན་མི་ལེན་ཚང་མ་གིས་ཧ་གོ་བ་བྱས། ད་བྱ་བ་འདི་ལ་བརྟེན་ནས་འོ་ད་སྐྱེ་བ་མཇུག་མ་ཨ་ནི་ངན་སོང་ལ་སྐྱེ་གི་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་བདེ་འགྲོ་ལ་སྐྱེས་ན་ཡང་སྡུག་བསྔལ་མྱོང་གི་རེད་ཟེར། གང་ལྟར་རང་གཅེས་འཛིན་གྱི་དབང་གིས་ཆགས་སྡང་གི་དབང་གིས་སྡིག་པའི་ལས་བསགས་ནས་རྣམ་སྨིན་གྱི་འབྲས་བུ་ངན་སོང་ལ་སྐྱེ་ཡ་དང་། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་སོགས་པ་འདི་ཚོ་བྲལ་ཏེ་མི་ལུས་ཐོབ་པ་ཡིན་ན་ཡང་མྱོང་དགོས་ཡ་དེ་འདྲ་ཅིག་ཡོང་གི་འདུག་བ། འོ་ད་དེ་ཡིན་དུས་རང་གཅེས་འཛིན་ལ་བརྟེན་ནས་ཆགས་སྡང་གི་ལས་བསགས་ནས་སྐྱེ་བ་ཕྱི་མ་སྡུག་བསྔལ་ཡོང་གི་ཡོད་པ་དེ་དེ་འདྲ་ཡིན་པ་རེད། དེ་འདྲའི་གི་སྐྱེ་བ་སྔ་ཕྱི་གི་གནས་ཚུལ་དེ་ཏོག་ཙམ་ཅིག་ར་འཕྲོད་བྱུང་བ་ཡིན་ན། ད་གཞི་ནས་ང་རང་ཚོའི་མི་ཚེ་དེ་ལ་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་བ། སྡུག་བསྔལ་རིགས་གཅིག་དེ་ང་རང་ཚོ་སོ་སོ་གི་ཁ་ཐུག་བཟོས་ནས་བྱུང་བ་དེ་ཧ་གོ་ཡ་ཡང་འདུག་བ། ད་སྡུག་བསྔལ་རིགས་གཅིག་དེ་སོ་སོ་གང་ཡང་མ་བྱས་ན་ཡང་། དཔེར་ན་ཆ་བཞག་ན། ང་མི་ལ་སྐྱེ་ཡ་དེ་ང་རང་གིས་གང་ཡང་བྱས་མེད་རེད། ད་ཚེ་འདི་གི་དབང་དུ་བཏང་ན། ད་མི་ལ་ནི་སྐྱེས་ཚར། ད་སྐྱེ་ས་གི་མི་དེ་ན་སྐྱེ་དུས་ད་ཤ་དང་རུས་པ་ཁྲག་དེ་གི་དེ་མ་དགོས་ན་ཡང་འདུག་བ། ད་ཤ་དང་རུས་པ་ཁྲག་དེ་ཚོ་མ་དགོས་ན་ཡོད་པ་ཡིན་ཙང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་རྟེན་གཞི། གཞི། ཤ་དང་རུས་པ་ཁྲག་གི་གཟུགས་པོ་དེ་འདུག་བ། ད་དེ་ནང་ལ་འབུ་སྲིན་ག་ཚོད་ཡོད་རེད། གཟུགས་པོའི་ནང་ལ། ད་དེ་ནང་ལ་ཚ་གྲང་གི་འབྱུང་བཞི་སྙོམས་པ་དང་མ་སྙོམས་པའི་སྐབས། ད་དེ་འདྲ་ཡི་རྐྱེན་པས་དེ་ནས་ཅིག་ཚོར་བ། ཅིག་སྐབས་རེ་པའི་ཚོར་བ་སྡུག་བསྔལ་མྱོང་བསྡད་ཡ། ལུས་ལ་ཚོར་བ་སྡུག་བསྔལ། སེམས་ལ་ཚོར་བ་སྡུག་བསྔལ། དེ་འདྲས་ཅིག་མང་པོ་ཅིག་མྱོང་བསྡད་ཀྱི་འདུག་ད་དེ་འདྲས་ཅིག་ཁྱེད་ཚོ་ག་རེ་བྱས་ནས་གཟུགས་པོ་འདི་ཆགས་ཡིན་ན། ག་རེ་བྱས་ནས་ང་འདི་ལ་འཛམ་བུ་གླིང་འདི་ནང་ལ་སྐྱེས་ཡིན་ན་སོ་སོ་ཧ་གོ་མ། ད་འཛམ་བུ་གླིང་ལ་སྐྱེས་ནི་སྐྱེས་རེད། ཨ་ནི་ལུས་དེ་ལུས་དང་སེམས་ཅིག་ཡོད་ནི་ཡོད་རེད། ད་ལུས་སེམས་འདི་ཡི་སྒང་ནས་ཉི་མ་གཅིག་བདུན་ཕྲག་ཟླ་བ་ལོ་ལོ་འདུག་ཟེར་ནས་མི་ཚེ་སྤེལ་ནས་འགྲོ་དུས། ད་དེ་ནང་ལ་སྡུག་བསྔལ་མང་པོ་མྱོང་གི་འདུག་བ། དཀའ་ངལ་མང་པོ་ཞིག་མྱོང་གི་འདུག་བ། གཟུགས་པོ་དེ་ཡོད་པའི་སྟོབས་ཀྱིས་དཀའ་ངལ་མྱོང་ཡ་དེ་ང་རང་གིས་གསར་པ་བཟོས་མ་རེད་བ་ད། རེད་བ། སོ་སོ་རང་གི་རྐང་བཙུགས་ནས་གྲོད་ཁོག་ན་ཡ་ཆེད་དུ་ཟ་ཡ་དེ་ནི་སེ་བན་སོ་ར་བ་ཞིག་ཟས་ནས་ན་ན་ངས་བྱས་སོང་ཟེར་ཆོག་རེད་བ། ཁ་ཐུག་ཁོ་རང་སྐད་ཆ་བཤད་ན། ད་ད་ལྟ་གཟུགས་པོ་དེ་བླངས་ནས་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཡ་ཅིག་ཆགས་ཏེ། གཟུགས་པོ་དེ་བླངས་པའི་རྐྱེན་བྱས་ནས་དེ་དང་འབྲེལ་ནས། དཔེར་ན་ང་ཚོ་མང་པོ་ཅིག་ཡོད་རེད་བ། ངས་གྲོད་ཁོག་འདི་གི་དོན་དག་ལ་ང་པའི་ལས་ཀ་མང་པོ་བྱེད་དགོས་ཁེལ་གི་འདུག་གྲོད་ཁོག་འདི་གི་དོན་དག་ལ་ཚོང་རྒྱག་དགོས་འདུག་གྲོད་ཁོག་འདི་གི་དོན་དག་ལ་མི་མཉམ་དུ་འཁྲུག་པ་རྒྱག་དགོས་འདུག་ཞིང་ཁ་ལ་ལས་ཀ་བྱེད་དགོས་འདུག་ད་དེ་འདྲའི་རྐྱང་རྐྱང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་སླེབས་བསྡད་ཡ་དེ་ལུས་སེམས་དེ་ཡོད་པ་དེ་རེད་འདུག་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ལུས་སེམས་དེ་ཡོད་པ། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས། དེ་ཡོད་པའི་སྟོབས་ཀྱིས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་བྱས། དེ་འདྲའི་སྡུག་བསྔལ་གསུམ་དེ། ཨ་ནི་ད་གིན་སྡུག་བསྔལ་དྲུག་བརྒྱད་དེ་འདྲ་ཡོང་ཡ་དེ་ཐུག་ས་ག་པར་ཐུག་འདུག་ལུས་སེམས། ཟག་བཅས་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ལུས་སེམས་དེ་བླངས་པ་དེ་རེད་བ། དེ་ག་རེ། འཁོར་བ་འདི་ལ། འཛམ་བུ་གླིང་གི་འཁོར་བ་འདི་ལ་སྐྱེ་བ་བླངས་པ་དེ་རེད་བ། འཁོར་བ་འདི་ལ་སྐྱེ་བ་བླངས་ཡ་དེ་ག་རེ་བྱས་རེད་ཟེར་དུས། ཨ་ནི་གཞི་ནས་ཁོ་ལ་རྒྱུ་ཅིག་དགོས་ནི་དགོས་རེད་ཡ། རྩད་གཅོད་བཏང་ཡོང་དུས་ཨ་ནི་སྐྱེ་བ་སྔ་མའི་ལས་ཅིག་བསགས་ནས་བྱུང་རེད་ཟེར་ཅིག་ཨ་ནི་ལས་དེ་སུས་བསགས་རེད་ཟེར་དུས་ཆགས་སྡང་གིས། ཆགས་སྡང་དེ་ག་ནས་བྱུང་ཟེར་དུས་རང་གཅེས་འཛིན། དེ་འདྲ་ཡིན་ཙང་སྐྱེ་བ་སྔ་མའི་རང་གཅེས་འཛིན་ལ་བརྟེན་ནས་ཚེ་འདི་ལ་སྡུག་བསྔལ་མང་པོ་ཅིག་མྱོང་ཡ་ཅིག་བྱས་ཙང་འདི་ཡིན་དུས་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་མང་པོ་ཡོང་གི་རེད་ལབ་ཡ་འདི། སོ་སོའི་ཚེ། སྐྱེ་བ་སྔ་ཕྱི་སྐད་ཆ་མ་བཤད་ནས་ཚེ་ད་ག་རང་ལ་རང་གཅེས་འཛིན་གྱི་རྐྱེན་བྱས་ནས་སྡུག་བསྔལ་ཡོང་སྟངས་གཅིག་ངས་ད་གིན་འགྲེལ་བཤད་བརྒྱབ་པ་འདི་བསམ་བློ་གཏང་རྒྱུ་བྱས། ད་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་ཡོང་སྟངས་གཅིག་དེ་སྐྱེ་བ་སྔ་མ་རང་གཅེས་འཛིན་ཕྱིན་ནས་རང་གཅེས་འཛིན་གྱི་མངལ་ལ་སོང་ནས་དེའི་དབང་གིས་ཆགས་སྡང་སྐྱེས། དེའི་དབང་གིས་ལས་བསགས། ལས་ཀྱི་དབང་གིས་འཁོར་བ་འདི་ལ་སྐྱེ་བ་བླངས། སྐྱེ་བ་བླངས་ནས་ད་བས་སྐྱེས་ནས་མ་ཤི་བར་དུ་སྡུག་བསྔལ་མྱོང་དགོས་ཡ་ཞིག་འདུག་བ། དེ་ཡིན་དུས་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་ཟེར་ལ་དེ་གཉིས་དེ་བསམ་བློ་ཡག་པོ་བཏང་ན་གོ་བརྡ་འཕྲོད་ཡ་འདུག་བ། དེ་འདྲའི་བསམ་བློ་ཞིབ་ཕྲ་མ་བཏང་ན་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་ཟེར་ཡ་འདི་གཅིག་གི་གལ་ཏེ་ཡོང་བ་ཡིན་ན་ཡང་ཆུང་ཆུང་འདྲ་བོ་ཅིག་གལ་ཆེན་པོ་མ་ཡིན་པ་འདྲ་བོ་ཅིག་གནད་འགག་ཞེ་པོ་མེད་མཁན་འདྲ་བོ་ཅིག་ཚོར་གི་འདུག་བ། དེ་འདྲའི་བསམ་བློ་ཞིབ་ཚགས་བཏང་ཡིན་ན། ཨོ་ད་དེ་དངོས་གནས་རེད་ཤག་ད་རང་གཅེས་འཛིན་དེ་མེད་པ་མ་བཟོས་ན། ད་དེའི་ཆགས་སྡང་དབང་གིས་ལས་བསགས་ནས་འཁོར་བ་ལ་སྐྱེས་ནས་སྡུག་བསྔལ་དེ་འདྲས་མྱོང་ནས་རྫོགས་རྒྱུ་མེད་པ་ཅིག་མྱོང་དགོས་ཡ་ཆགས་ཀྱི་འདུག་ཟེར་ཅིག་འཁོར་ཡ་ཡོད་རེད། ཨོ་ད་དེ་ངས་རྣམ་པ་ཚོ་ལ་ཡ་ཅིག་བསམ་བློ་གཏོང་ས་ཡོད་པ་ཅིག་གི་འགྲེལ་བཤད་དེ་འདུག་སེ་ཞུས་པ་ཡིན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར་ཡ་དེ་དགོངས་པ་འདུག་སེ་བཞེས་རོགས་བྱེད་ཟེར། ད་དེ་ནས་འདིའི་གཞུག་གུ་དེ་ལ། ས་བཅད་གཉིས་པ་འགྲིག་སོང་ཨ། ད་ས་བཅད་གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་དེ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་ཡིན་དུས་དེ་ལ་ཡང་ནང་གསེས་ས་བཅད་གཉིས་བཀྲམ་དགོས་རེད། གཞན་གཅེས་འཛིན་གྱི་རྒྱུར་སེམས་ཅན་གྱི་དྲིན་དྲན་པ་བསྒོམ་པ་དང་། གཞན་གཅེས་འཛིན་གྱི་ཡོན་ཏན་བསམ་ནས་གཞན་གཅེས་པར་འཛིན་པ་དངོས་སོ་བྱས་ནས་གཉིས་ཡོད་རེད་ད། ད་དེ་ལ་ཡང་གཞན་གཅེས་འཛིན་གྱི་བསམ་བློ་ཡག་པོ་ཅིག་སྐྱེ་ཡ་གི་རྒྱུ་ལ། ཨ་ནི་སེམས་ཅན་གཞན་གྱི་ད་བཀའ་དྲིན་དྲན་ཡ་འདི་གལ་ཆེན་པོ་ཡིན་པ་རེད། འོ་ཡ། ད་འདི་ལ་སྤྱོད་འཇུག་གི་ཚིག་རྩ་ཆེན་པོ་སེམས་ལ་ཡ་ཕན་པོ་ཡོད་བསྡད་པ་འགའ་ཤས་ཅིག་ཡོད། ནམ་རྒྱུན་ང་རང་གིས་བསམ་བློ་གཏོང་ཡ། འོ་འདི་ཅིག་ཞུས་པ་ཡིན་ན། ད་སྤྱོད་འཇུག་གི་ཨ་ནི་ཚིག་གཅིག་ལ་དེ་འདྲ་ཅིག་ཡོད་རེད། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ་ཟེར་ཅིག་ བྱས་ཙང་ད་འདི་ཚིག་འདི་གིས་སོ་སོའི་མིག་གིས་སེམས་ཅན་གཞན་ལ་ཡང་བལྟས་པ་ཡིན་ན་ཡང་ཨ་ནི་ཅིག་བྱམས་བརྩེ་དང་འབྲེལ་ནས་ལྟ་སྟངས་ཡག་པོ་ཞིག་ལྟ་དགོས་རེད། རྒྱུ་མཚན་ག་རེ་ལབ་ན་སེམས་ཅན་གཞན་ཟེར་མཁན་དེ་རང་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཨ་ནི་སེམས་ཅན་གཞན་དེ་རང་ལ་བཀའ་དྲིན་ཆེན་པོ་ཡིན་ན་སེམས་ཅན་གཞན་དེ་རང་ལ་བཀའ་དྲིན་ཆེན་པོ་ཡིན་སྟངས་དེ་ག་འདྲ་རེད་ལབ་ཡོང་དུས། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་ཟེར་ནས་ཕ་གི་ནང་ལ་ད་བཀའ་དྲིན་ཆེ་ཤོས་སངས་རྒྱས་ཉིད་དུ་འགྱུར་བ་དེ་གསུངས་རེད་དེ། ང་རང་ཚོ་བསམ་བློ་བཏང་བའི་སྐབས་ལ་བཀའ་དྲིན་བཞི་བསམ་བློ་བཏང་དགོས་རེད། བང་རིམ་བྱས་ནས། བཀའ་དྲིན་དང་པོ་དེ་ག་རེ་རེད་ལབ་ན། སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་རང་གི་མི་ཚེ་འདི་ལ་སྐྱེས་ནས་མ་ཤི་བར་དུ་བདེ་བ་མྱོང་བ་དེ་རེད་སོང་ང་། ཨོ་ད་སོ་སོ་དཔེར་ན་འཛམ་བུ་གླིང་ལ་ཡ་སྐྱེས་ཡོང་ཡ་དེ་ཡང་རང་སྟོབས་ཀྱིས་སྐྱེས་རེད་མི་འདུག་བ། རེད་བ། འཛམ་བུ་གླིང་ལ་སྐྱེས་ཡོང་ཡ་དེ་སྐྱེ་བ་སྔ་མའི་གི་ལས་གཅིག་ད་ཡོད་རེད་དེ། ཡིན་ན་ཡང་སྐྱེ་བ་སྔ་མའི་གི་བར་དོའི་རྣམ་པར་ཤེས་པ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་ནང་ལ་བསྡུས་ནས་ཨ་ནི་གཟུགས་པོ་འདྲ་པོ་ཅིག་བླངས་ནས་གཞི་ནས་ཨ་ནི་ཨ་མའི་ཁོག་པའི་ནང་ལ་ཉིང་མཚམས་སྦྱོར་ཨ་ནི་མར་སྐྱེས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡོང་དུས་ཕ་མ་གཉིས་མེད་ན་ཨ་མའི་ཁོག་པའི་ནང་ལ་སོ་སོ་རང་ཉིད་གནས་ཐབས་མི་འདུག་བ། གནས་པ་ཡིན་ན་ཡང་ཟླ་བ་9་དང་ཉི་མ་10་བསྡད་ཐུབ་ཡ་མི་འདུག་བ། ཟླ་བ་10་དང་ཉི་མ་9་ཅིག་ཨ་མའི་ཁོག་པའི་ནང་ལ་བསྡད་པའི་སྐབས་ལ་ཡང་མ་ཤི་བ་བྱས་ནས་གསོན་པོར་བྱས་ནས་ཨ་ནི་གནས་ཐུབ་ཡ་དེ་ཕ་མ་གཉིས་ཀྱི་བཀའ་དྲིན། ཨ་མའི་ངོས་ནས་ཁོག་པའི་ནང་ལ་ཉར། གཟབ་གཟབ་ནན་ཏན་བྱས། པཱ་ལགས་ངོས་ནས་པེ་ཤག་ཐབས་ཤེས་བྱས། ཟ་ཡ་བཏུང་ཡ་དེ་ཚོ་ཚང་མ་ཨ་མ་ལ་སྤྲད། ཨ་མས་ཟས་དེ་གི་བཅུད་དེ་ཚོ་གི་སྤུ་གུ་དེ་ལ་ཡ་སྐྱབས་བྱས། གང་ལྟར་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་རང་ཉིད་ཨ་མའི་ཁོག་པའི་ནང་ལ་ཟླ་བ་9་དང་ཉི་མ་10། དེ་ནས་མར་སྐྱེས་པ་ནས་བཟུང་སྟེ་བྱིས་པའི་དུས། གཞོན་ནུའི་དུས། དར་མའི་དུས། རྒས་ཤིང་འཁོགས་པའི་དུས། ཨ་ནི་ཤི་ཤི་བར་དུ་ཕ་མའི་བཀའ་དྲིན་ལ་བརྟེན་ནས་ཡོང་བ་ཡིན་དུས། རང་ཉིད་ཨ་ནི་སྐྱེ་ཞིང་འཚོ་གནས་ཐུབ་པ་ཨ་ནི་ཡོང་བ་དེ་ཡང་རང་ལས་གཞན་པའི་སེམས་ཅན་ཕ་མའི་བཀའ་དྲིན་རེད་འདུག་བ། གཅིག་བྱས། ད་ཡང་ཕ་མ་གཉིས་གཅིག་པུའི་བཀའ་དྲིན་རེད་པས་ལབ་ན་དེ་ཡང་རེད་མི་འདུག་བ། རེད་བ། དཔེར་ན་སོ་སོ་སྐྱེས་ཡོང་དུས་སྐྱེ་ས་དེ་ཕ་མའི་ཁོག་པའི་ནང་ནས་མར་སྐྱེས་ན་ཡང་སྐྱེ་ས་དེ་ལ་ཁང་པ་ཅིག་དགོས་རེད་བ། ཁང་པ་དེ་ཕ་མ་ཁོ་རང་གི་རྒྱུ་ནོར་བཏང་རེད་དེ་བཟོ་མཁན་གཞན་དག་རེད་བ། ཀུ་ལི་དེ་ཚོ་རེད་བ། དེ་ཚོ་གིས་དཀའ་ལས་རབ་དང་རིམ་པ་བརྒྱབ་ནས་ཁང་པ་བཟོས་བྱས་ཨ་ནི་རང་ཉིད་ཁང་པ་དེ་ནང་ལ་གནས་ཐུབ་རེད་བ། ད་མར་སྐྱེ་བའི་ཁ་ཐུག་དེ་ལ་ཡིན་ན་ཡང་ཕ་མ་གཉིས་གཅིག་པུ་ཡོད་ན་འགྲིག་མ་རེད། ཨེམ་ཆི་དགོས་རེད། ནར་སི་དགོས་རེད། རོགས་པ་དགོས་རེད། དེ་གས་ཚང་མ་སེམས་ཅན་གཞན་རེད་བ། ད་ཡང་སྐྱེས་ཚར་བའི་གཞུག་གུ་དེ་ལ་མ་ཤི་གསོན་པོར་གནས་དགོས་རེད། དེ་ལ་ཡང་ཕ་མ་གཉིས་མ་ཡིན་པའི་སེམས་ཅན་མང་པོས་གྲོགས་བྱེད་ཀྱི་འདུག་བ། རེད་བ། ད་དེ་ནས་བཟུང་སྟེ་ཟ་དགོས་རེད། བཏུང་དགོས་རེད། གོན་དགོས་རེད། དེ་གས་ཚང་མ་ཕ་མ་གཉིས་གཅིག་པོ་མ་རེད་བ། རེད་བ། སེམས་ཅན་མང་པོའི་གི་ལག་པ་འགྲིམས་ཏེ། དཔེར་ན་ཁ་ལག་འབྲས་ཟ་ཡ་ཅིག་ཡིན་ན་ཞིང་པ་ཚོ་གིས་དཀའ་ལས་བརྒྱབ་ནས་འབྲས་བཟོས་ནས་ཨ་ནི་ང་རང་ཚོ་སོ་སོའི་ནང་ལ་སླེབས་ཡ། དེ་ནང་བཞིན་གྱི་རྩམ་པ། དེ་ནང་བཞིན་གྱི་འོ་མ། ཕྱུར་ར། མར། ད་ག་རེ་ཟ་ཡ་ཚང་མ་སེམས་ཅན་གཞན་གྱི་ལག་པ་བརྒྱུད་ནས་ཡོང་བསྡད་ཡ་ཅིག། དེ་ཙམ་དུ་མ་ཟད། ཅིག་སོ་སོའི་དུག་ལོག་གོན་ཡ་ཚང་མ་སེམས་ཅན་གཞན་གྱི་ལག་པ་བརྒྱུད་ནས་ཡོང་དགོས་ཡ་ཅིག། བཟོ་གྲྭ་མང་པོའི་བརྒྱུད་ནས་ཡོང་དགོས་ཡ་ཅིག། དེ་ཙམ་དུ་མ་ཟད་ཁང་པ་འདི་གི་ནང་ལ་བསྡད་པ་མ་ཟད་ཕྱི་ལོགས་ལ་ཐོན་པ་ཡིན་ན་ས་ཁྲ་ཅིག་བེད་སྤྱོད་བཏང་པ་ཡིན་ན་ཡང་ལམ་ཅིག་བེད་སྤྱོད་བཏང་ན་ཡང་དཔེ་ལམ་བཟོ་བ་ཚོ་གིས་དཀའ་ལས་བརྒྱབ་ནས་བཟོས་བཞག་པ་ཅིག། ད་དེ་ནས་ང་རང་ཚོ་གི་ས་ཆུ་མེ་རླུང་འབྱུང་བ་བཞི་ཐུན་མོང་གི་ལས་ཀྱི་སྟོབས་ཀྱིས་བྱུང་རེད་མ་གཏོགས་སོ་སོའི་ཐུན་མོང་མ་ཡིན་པའི་སྟོབས་ཀྱིས་འཛམ་བུ་གླིང་བྱུང་ཡོད་མ་རེད་བ། འབྱུང་བཞི་བྱུང་ཡོད་མ་རེད་བ། ཐུན་མོང་གི་ལས་ཀྱི་སྟོབས་ཀྱིས་ཡིན་ཙང་ཐུན་མོང་གི་བཀའ་དྲིན་རེད་བ། ད་དེ་ནང་བཞིན་ཅིག་གི་སོ་སོ་གི་ཅིག་གི་མི་ཚེ་སྤེལ་བའི་རིང་ག་ལ་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་དེ་འདྲའི་སྐབས་ལ་སློབ་གྲྭ་འགྲོ་ཡ་ནས་བཟུང་སྟེ་ད་ག་པར་བལྟས་ན་ཡང་སེམས་ཅན་གཞན་གྱིས་གང་ལྟར་རོགས་རམ་ཅིག་དང་བཀའ་དྲིན་ཅིག་ལ་བརྟེན་པ་ཅིག་མ་གཏོགས་མི་འདུག་བ། ད་མདོར་བསྡུས་ན། རང་ཉིད་འཛམ་བུ་གླིང་འདི་ནང་ལ་ཨ་མའི་ཁོག་པའི་ནང་ལ་སྐྱེ་བ་བླངས་ནས་མ་ཤི་བར་དུ་ཕ་མ་གཉིས་ཀྱིས་གཙོ་བྱས་པའི་སེམས་ཅན་མང་པོ་ཅིག་གིས་དངོས་དང་བརྒྱུད་པའི་བཀའ་དྲིན་ལ་བརྟེན་ནས་རང་ཉིད་ཨ་ནི་འཚོ་གནས་ཐུབ་པ་དང་ཨ་ནི་ཟ་རྒྱུ་ཟ་ཡ་ཡོད་པ་བཏུང་རྒྱུ་ཡོད་པ་གང་ལྟར་བདེ་བ་ཅིག་གང་བྱུང་བ་ཚང་མ་དེའི་བཀའ་དྲིན་རེད་མ་གཏོགས་རང་གཅིག་པུའི་གི་འཇོན་ཐང་གི་ཐོག་ནས་པའི་རང་སྟོབས་ཀྱིས་གཞན་ལ་ལྟོས་མེད་རང་དབང་གི་རང་སྟོབས་ཀྱིས་བྱུང་བ་ཅི་ཡོད་མ་རེད། འོ་ད་འདི་གསལ་པོ་རེད་བ། གསལ་པོ་གསལ་རྐྱང་རེད་ད་དེ། ད་དེ་ནས་རིམ་པ་གཉིས་པ། བཀའ་དྲིན་གཉིས་པ་དེ། ད་རང་ཉིད་ཀྱི་ཨ་ནི་ཚེ་འདི་གི་བདེ་སྐྱིད་མ་ཟད་སྐྱེ་བ་ཕྱི་མའི་བདེ་སྐྱིད་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཡོང་དུས་བདེ་སྐྱིད་དེ་ཚོ་འཕྲད་དེ་དགོངས་པ་བཞེས་དང་། སྐྱེ་བ་ཕྱི་མ་མི་ལུས་ཅིག་ལེན་འདོད་ཡོད་ན་ཚུལ་ཁྲིམས་སྲུང་དགོས་རེད། སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་སྲུང་། དེ་ནི་མི་ལུས་སྐྱེ་བ་རེད། སྡིག་སྤོང་དགེ་སྒྲུབ་ཟེར་མཁན་དེ་ཤེས་ཀྱི་མེད་པ། སྐྱེ་བ་ཙམ་འདི་ཤེས་ཀྱི་མེད་པ། སེམས་ཅན་གཞན་གྱིས་དགེ་རྒན་ལ་སོགས་པ་གཞན་གྱིས་བསླབས་ནས་ཕ་མ་ལ་སོགས་པ་གིས་བསླབས་ནས་ཨ་ནི་རང་གི་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་སྲུང་ཡ་ཡོང་གི་ཡོད་རེད་བ། སྲོག་གཅོད་པ་ཅིག་སྤང་གི་ཡིན་པ་ཡིན་ན་ཡང་སྲོག་གཅོད་ས་ཡི་སེམས་ཅན་ཅིག་དགོས་རེད་བ། དེ་ནང་བཞིན་གྱི་མ་བྱིན་པ་ལེན་པ་རྫུན་པ་དེ་གི་ག་རེ་སྤང་གི་ཡིན་ན་ཡང་དེ་གི་དེ་གཅིག་ཡོད་རེད་བ། ཨོ་ད་དེ་འདྲ་བྱས། ད་དེ་ནང་བཞིན་གྱི་ཚུལ་ཁྲིམས་སྲུང་ཡ་དེ་ཡིན་པ་མ་ཟད་སྨོན་ལམ་ཅིག་རྒྱག་གི་ཡིན་ན་སྨོན་ལམ་རྒྱག་སྟངས་བསླབ་མཁན་ཅིག་དགོས་རེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་ད་དེ་འདྲ་མ་ཡིན་པ་བྱས། ད་སྐྱེ་བ་མཇུག་མ་མི་ལུས་སྐྱེས་ནས་ཕན་གི་མ་རེད། ཟ་རྒྱུ་ཡོད་པ་བཏུང་རྒྱུ་ཡོད་པ་གོན་རྒྱུ་ཡོད་པ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་མཁན་ཅིག་དགོས་ཀྱི་ཡོད་དེ་ཡང་ཚེ་འདི་ལ་སྦྱིན་པ་ལ་སོགས་པ་མ་བཏང་ན་ཡོང་གི་མི་འདུག་བ། དབུ་མ་འཇུག་པའི་ནང་ལ་གསལ་པོ་ཞེ་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་རང་ཉིད་སྐྱེ་བ་མཇུག་མ་བདེ་འགྲོ་ལྷ་མིའི་གོ་འཕང་གི་སྐྱེ་བ་ལེན་པ་དེ་ཡང་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ཡོང་དེ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་རེད། ད་དེའི་ཁ་ཐུག་ལ་ཟ་ཡག་བཏུང་ཡག་ཡོང་ཡག་དེ་སྦྱིན་པ་ལ་སོགས་པ་ཉམས་ལེན་བྱས་རེད། དེ་ཡང་སེམས་ཅན་གཞན་གྱི་བཀའ་དྲིན་རེད། དེ་འདྲ་ཡིན་པ་ཡིན་དུས། ག་རེ་ཟ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བདེ་བ་བྱུང་བ་འདུག་རེད། སྐྱེ་བ་མཇུག་མ། བདེ་འགྲོ་ལྷ་མིའི་གོ་འཕང་གི་བདེ་སྐྱིད་ཚང་མ་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་རེད། ད་དེ་ནས་རིམ་པ་གསུམ་པ་འདི་བསམ་བཏང་ན་བདེ་སྐྱིད་གསུམ་པ་དེ། ང་རང་ཚོ་གཅིག་གི་མ་འོངས་པ་ལ་གཅིག་འཁོར་བའི་གི་སྡུག་བསྔལ་ཐམས་ཅད་སྤངས་ནས་ཐར་པའི་བདེ་བ་ཟེར་མཁན་ཅིག་ཐོབ་འདོད་ཡོད་ན་ཡང་། ལམ་བསླབ་པ་གསུམ་ཉམས་ལེན་བྱས་ནས་འགྲོ་དགོས་ཀྱི་འདུག་དེ་ལ་ཡང་དགེ་རྒན་དགོས་རེད། བྱས་ཙང་དགེ་རྒན་གྱི་བཀའ་དྲིན་ལ་བརྟེན་ནས་ལམ་བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད། སེམས་ཅན་གཞན་མེད་ན་དགེ་རྒན་རག་གི་མ་རེད། སེམས་ཅན་གཞན་མེད་ན་བསླབ་པ་གསུམ་བསླབ་མཁན་ཡོད་མ་རེད། སེམས་ཅན་གཞན་མེད་ན་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ག་འདྲ་སེ་ཉམས་ལེན་བྱེད་དགོས་རེད། དེ་གས་ཚང་མ་གཞན་གྱི་བཀའ་དྲིན་ལ་བརྟེན་ནས་རེད། ཐར་པ་ཐོབ་པ་ལ་ཡང་ལམ་ལྔ་བགྲོད་དགོས་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལམ་ལྔ་བགྲོད་ཡ་དེ་ཡང་སེམས་ཅན་གཞན་གྱི་བཀའ་དྲིན་རེད། ཐར་པ་ཐོབ་པ་ལ་ཡང་བསོད་ནམས་བསགས་དགོས་རེད། དེ་ཡང་སེམས་ཅན་གཞན་གྱི་བཀའ་དྲིན་རེད། གང་ལྟར་གཅིག་གི་ཐར་པའི་གོ་འཕང་ཐོབ་པ་ལ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཐོབ་དགོས་པ་མ་གཏོགས་མེད་རེད། ད་དེ་ནས་བཀའ་དྲིན་བཞི་པ། སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཅིག་ཐོབ་པ་ལ་ག་རེ་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐེག་པ་ཆེན་པོའི་གི་ལམ་ལྔ་གི་ནང་ནས་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་བོ་དྷི་སོགས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒོམ་ལམ་ཐོབ་པ་སྔོན་དུ་འགྲོ་དགོས་རེད། སེམས་ཅན་གཞན་མེད་ན་སྒོམ་ལམ་ཐོབ་ཐུབ་ཀྱི་རེད་པས། སྒོམ་ལམ་ཐོབ་པ་ལ་མཐོང་ལམ་ཐོབ་པ་སྔོན་དུ་འགྲོ། ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་གྱི་མཐོང་ལམ་ཐོབ་པ་ལ་ཐེག་ཆེན་གྱི་སྦྱོར་ལམ་ཐོབ་པ་སྔོན་དུ་འགྲོ་དགོས། ཐེག་ཆེན་གྱི་སྦྱོར་ལམ་ཐོབ་པ་ལ་ཐེག་ཆེན་གྱི་ཚོགས་ལམ་ཐོབ་དགོས་རེད། ཐེག་ཆེན་གྱི་ཚོགས་ལམ་ཟེར་མཁན་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཚོགས་ལམ་ཆགས་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་དེའི་རྩ་བ་སྙིང་རྗེ་ཆེན་པོ་སྒོམ་དགོས་རེད། རེད་བ། ཨ་ལས་ངེད་ལ་བྱང་ཆུབ་ཀྱི་སེམས་དེ་ཡོང་བ་ལ་རང་དོན་འདུན་པ་དང་གཞན་དོན་འདུན་པ་དགོས་རེད། སེམས་ཅན་གཞན་མེད་ན་འདུན་པ་གཉིས་དེ་ཡོང་གི་རེད་པས། ད་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་སྐྱེ་ཟེར་ཡ་དེ་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེ་དགོས་རེད། དམིགས་པ་སེམས་ཅན་ཐམས་ཅད་མེད་ན། ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ས་ཁོ་རང་མི་འདུག་ཨ། དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་སྙིང་རྗེ་ཆེན་པོ་ཅིག་སྐྱེ་གི་ཡོད་རེད། དེ་ནང་བཞིན་སེམས་ཅན་མེད་པ་ཡིན་ན། སྙིང་རྗེ་ཆེན་པོ་སྐྱེ་ཡ་གི་རྒྱུ་ཡིད་འོང་གི་བྱམས་པའི་བློ་སྐྱེ་ཐུབ་ཀྱི་མ་རེད། ཡིད་འོང་གི་བྱམས་པ་སྐྱེ་ཡ་གི་རྒྱུ། ད་ལྟ་བདག་གཞན་མཉམ་པ་བདག་གཅེས་འཛིན་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་ཟེར་དེ་ཚོ་ཡོང་ཡ་ཡོད་མ་རེད། མར་ཤེས་དྲིན་དྲན་དྲིན་གཟོ་སོགས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སེམས་ཅན་གཞན་མེད་པ་ཡིན་ན། ཨ་ནི། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་ཐབས་མི་འདུག་དེ་མེད་ན་སངས་རྒྱས་ཀྱི་རེ་བ་ཁོ་རང་མི་འདུག་བ། གཞན་ཡང་བྱང་ཆུབ་སེམས་དཔའ་འདི་ཚོ་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་བསྐལ་ཆེན་གྲངས་མེད་གསུམ་ལ་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་བསླབ་དགོས་རེད་བ། དེ་དུས་ཙམ་པ་སེམས་ཅན་མེད་ན་བྱང་ཆུབ་སེམས་དཔའི་སྤྱོད་པ་ག་པར་བསླབ་ག། སྦྱིན་པ་སུ་ལ་བཏང་ག། སྦྱིན་པའི་ཕར་ཕྱིན་ཚུལ་ཁྲིམས་བཟོད་པ། བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་བསྡུ་བའི་དངོས་པོ་བཞི་མཁོ་བ་སྦྱིན་པ་སྙན་པར་སྨྲ་བ་དོན་སྤྱོད་པ་དོན་ཡོད་ཁོ་རང་མ་རེད། དེ་ཡིན་ཙང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་མཁན་འདི་མེད་ན། ང་རང་ཚོའི་རྒྱུད་ལ་ཡ། ཨ་ནི་ད་ལྟ་གོང་དུ་ཞུས་པའི་བཀའ་དྲིན་གོང་དུ་ཞུས་པའི་གི་འདོད་པ་འདོད་དོན་བཞི་འགྲུབ་ཡ་མི་འདུག། དེ་འདྲ་ཡིན་ཙང་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བཀའ་དྲིན་ཁོ་ན་ལ་བརྟེན་ནས་ཚེ་འདི་ཡི་བདེ་སྐྱིད་སྐྱེ་བ་ཕྱི་མའི་བདེ་སྐྱིད་ཐར་པའི་བདེ་སྐྱིད་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་བདེ་སྐྱིད་ཟེར་ཡས་དེ་བདེ་སྐྱིད་བཞི་ཀ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་ནང་ནས་བདེ་སྐྱིད་བཞི་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་སེམས་ཅན་ཉག་གཅིག་གི་བཀའ་དྲིན་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་ཡང་སེམས་ཅན་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ་ཨ་ནི་ག་རེ་ཟ་མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ཟེར། དྲང་ཞིང་ཟེར་དེ་གལ་ཆེན་པོ་རེད། དྲང་པོ་དྲང་བཞག་མ་བྱས་ན་བསམ་བློ་འདྲ་མི་འདྲ་ཅིག་ག་རེ་ཟེར་དགོས་རེད། གཟུ་བོར་མི་གནས་པའི་ཐོག་ནས་ཆགས་སྡང་གི་དབང་དུ་འགྲོ་ནས་བཀའ་དྲིན་དེ་ཚོ་ཡག་པོ་དྲན་གྱི་མ་རེད་ལ། ཚོར་གྱི་མ་རེད། བློ་གཟུ་བོར་གནས་དྲང་པོ་དྲང་བཞག་གི་ཐོག་ནས་བསམ་བློ་བཏང་ན་སེམས་ཅན་གྱི་བཀའ་དྲིན་དངོས་གནས་དྲང་གནས་ཡིན་པ་དེ་ཚོར་ཐུབ་ཡ་ཡོད་རེད། དེ་འདྲ་ཡིན་ཙང་། མི་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ། ག་རེ་ཟ་དེ། སྤྱོད་འཇུག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། སྤྱོད་འཇུག་གི་ནང་ལ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་འདི། སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཡིན་གསུངས་འདུག་བ། ད་འདི་ད་གིན་འདི་བསམ་བཏང་ན་ཏག་ཏག་རེད་འདུག་བ། ད་ད་ལྟ་འདི་ལ་ཡང་། རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར་ལ་གསུང་ཡ་འདི་ཏག་ཏག་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས། འདི་གཅིག་བྱས། ད་དེའི་སྒང་ལ་ཨ་ནི། སྤྱོད་འཇུག་གི་ཚིག་གཞན་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། རྒྱུ་མཚན་འདི་ལ་བརྟེན་ནས་སེམས་ཅན་ཟེར་ཡ་དེ། ཨ་ནི་སེམས་ཅན་གྱི་ཞིང་། རྟེན་དེ། རྒྱལ་བའི་གི་ཞིང་རྟེན་འདྲ་བོ་རེད། ད་འདི་ལ་ཞིང་ལབ་དགོས་ཡ་དེ་དཔེར་ན། གཅིག་གི་ཞིང་ཁ་ལ་ལོ་ཏོག་ཕུན་སུམ་ཚོགས་པ་ཨ་ནི་གཅིག་གི་ད་ཡོང་གི་ཡོད་ཙང་ཞིང་པ་ཚོ་གིས་ཁྱེད་རང་ལ་ཟ་ཡག་བཏུང་ཡག་གི་ལོ་ཏོག་ཕུན་སུམ་དེ་ག་ནས་བྱུང་སོང་ཟེར་དུས་ཞིང་ཁ་དེ་ལ་བརྟེན་ནས་བྱུང་སོང་ཟེར་ནས་ཞིང་ཁ་དེ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་གཅིག་དང་རྩ་ཆེན་པོ་བརྩི་གི་རེད་བ། དེ་ནང་བཞིན། ད་གིན་ཞུས་པ་ནང་བཞིན་མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཞིང་ཁ་འདྲ་པོ་ཅིག་ལ་དཔེ་བཀོད་ནས། རང་ལ་ཡང་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཚང་མ་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་ཙང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་རང་གི་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཚང་མ་འབྱུང་སའི་གི་ཞིང་ཁ་འདྲ་པོ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཕྱིར་སེམས་ཅན་ཞིང་དག་ནི། སེམས་ཅན་གྱི་ཞིང་དེ། རྒྱལ་བའི་ཞིང་རེད་ཟེར་དུས་རྒྱལ་བ་སངས་རྒྱས་ཀྱི་གོ་འཕང་ཨ་ནི་ཐོབ་ཡག་དང་དེའི་བདེ་སྐྱིད་ཕུན་སུམ་ཚོགས་པ་ཚང་མ་ཡོང་ས་གི་ཞིང་ཁ་དེ་སེམས་ཅན་གྱི་རེད། སེམས་ཅན་མེད་ན་རྒྱལ་བ་སངས་རྒྱས་ཀྱི་ཨ་ནི་ཡོན་ཏན་ཕུན་སུམ་ཚོགས་པ་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་ཡོད་མ་རེད། གསལ་པོ་ཞུ་འདུག་དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ད་འདི་ལུང་ཡོད་རེད། ད་ལུང་དྲང་མི་དགོས་པ་བྱས། འོ་ན་དེའི་ལུང་གི་ཐོག་ནས་སྒྲུབ་ཡོང་དུས་རིགས་པའི་ཐོག་ནས་བལྟས་ཡ་ཡིན་ན། ཨ་ནི་སེམས་ཅན་རྣམས་རྒྱལ་བའི་ཞིང་ཡིན་པ་དེ་ག་འདྲས་ཧ་གོ་རེད་ལབ་ན། འདི་ལྟར་མགུ་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། འདི་དག་མགུ་བྱེད་མང་པོ་ཞིག་ཞེས་པའི་ཚིག་འདི་གིས་སེམས་ཅན་འདི་དག་དགའ་པོ་བཟོས་ནས་སེམས་ཅན་རྣམས་ལ་དགའ་པོ་བཟོས་ཕན་བཏགས་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའ་མང་པོ་ཞིག་ཨ་ནི་ས་ལམ་བགྲོད་ཐུབ་ཡ་གཅིག་དང་། ཐ་མ་དེ་དོན་གཉིས་མཐར་ཕྱིན་ནས་སངས་རྒྱས་གོ་འཕང་ཐོབ་པ་རེད། བདག་ཅག་གི་སྟོན་པ་ལྟ་བུ་ཡིན་ན་ཡང་། སེམས་ཅན་ལ་ཕན་པ་བསྒྲུབས་ནས་སེམས་ཅན་དགའ་པོ་བཟོས་ནས་སེམས་ཅན་མགུ་བར་བྱེད་པ་ལ་བརྟེན་ནས་དོན་གཉིས་མཐར་ཕྱིན་པའི་སངས་རྒྱས་གོ་འཕང་ཐོབ་པ་རེད། སྔར་གྱི་འདས་པའི་སངས་རྒྱས་ཐམས་ཅད་སེམས་ཅན་གྱིས་སེམས་ཅན་མགུ་བར་བྱེད་པ་ལ་བརྟེན་ནས་སངས་རྒྱས་པ་རེད། ད་ལྟ་བའི་སངས་རྒྱས་ཐམས་ཅད་ཡང་སེམས་ཅན་མགུ་བར་བྱེད་པ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་རེད། མ་འོངས་པ་འཚང་རྒྱ་བར་འགྱུར་བ་ཡང་སེམས་ཅན་དགའ་པོ་བཟོས་སེམས་ཅན་ལ་ཕན་བཏགས་ནས་སངས་རྒྱས་དགོས་པ་ཤ་སྟག་རེད་མ་གཏོགས། སེམས་ཅན་ལ་མ་ལྟོས་ནས་སངས་རྒྱས་ཀྱི་ཡོད་མ་རེད། བྱས་ཙང་འདི་དག་མགུ་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། འོ་འདི་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཡང་གཤམ་དེ་ལ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། བྱས་ཙང་། སེམས་ཅན་དང་ང་རང་ཚོ་གི་ད་ལྟ་ཡོད་བཞིན་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་སངས་མ་རྒྱས་མཁན་གྱི་སེམས་ཅན་དེ་དང་། སངས་རྒྱས་ཟིན་པའི་བདག་ཅག་གི་སྟོན་པ་ལ་སོགས་པའི་སངས་རྒྱས་ཁོ་རང་གཉིས་ཀ་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་འདྲ་བོ་ཅིག་ཨ་ནི་ཅིག་སྐྱབས་འགྲོའི་བློ་སྐྱེས། སེམས་བསྐྱེད་ཀྱི་བློ་སྐྱེས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ། ཚོགས་གཉིས་རྫོགས་འདུག་བྱས་ནས་སངས་རྒྱས་འགྲུབ་ཀྱི་ཡོད་པ་འདི་གཅིག་པ་རེད་ཤག་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཀྱི་ཆོས་འགྲུབ་པ་འདྲ་བ་རེད་ཤག་དེ་འདྲ་བ་ཡིན་གྱི་ཡིན་གྱི་ལ། འདྲ་བ་ཡིན་པ་དེ་ཤེས་ཀྱི་ཤེས་ཀྱི་ལ། ང་རང་ཚོ་སངས་རྒྱས་ཟེར་དུས་རྩ་ཆེན་པོ་བརྩི་བ་ཡག་པོ་རེད་དེ། སེམས་ཅན་ལ་གལ་ཆུང་བརྩིས་ནས་སངས་རྒྱས་ལ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་བསྡད་པ་དེ་ནོར་རེད། སོ་སོའི་ངོས་ནས་སངས་རྒྱས་དང་སེམས་ཅན་གཉིས་ཀ་གི་བཀའ་དྲིན་དྲན་ནས་དྲིན་ལན་འཇལ་ཡག་དང་གལ་ཆེན་པོ་བརྩི་ཡག་དང་སྣང་ཆེན་པོ་བརྩི་མཁན་ཡིན་ན་གཉིས་ཀ་ལ་གཅིག་པ་བརྩི་དགོས་རེད། ཡིན་ན་ཡང་ཁོང་གཉིས་ཡོན་ཏན་གཅིག་པ་ཡོད་མ་རེད་ཟེར་གི་མེད། སངས་རྒྱས་སེམས་ཅན་ལ་ལྟོས་ན་ཡོན་ཏན་ཆེ་བ་རེད། ཡིན་ནའི་བཀའ་དྲིན་གྱི་ངོས་ནས་སྐད་ཆ་བཤད་ན་ གཅིག་པ་རེད། དེ་འདྲ་ཡིན་ཙང་སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཆོས་འགྲུབ་འདྲ་བ་ལ་རྒྱལ་ལ་གུས་པ་བྱས། སྣང་ཆེན་པོ་བྱས། རྩིས་ཆེན་པོ་བྱས། སེམས་ཅན་ལ་སྣང་ཆུང་། མཐོང་ཆུང་། ཁྱད་གསོད་འདི་འདྲས་བྱས་པ་དེ་ནོར་ཤག་ག་རེ་བྱས་ནས་བྱེད་དགོས་པ་རེད་གསུངས། ད་སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། འོ་ད་འདི་གི་སྤྱོད་འཇུག་གི་ཚིག་འདི་གི་ཧ་ལས་པ་ཅིག་གི་གསུངས་འདུག་ད་ད་དུང་འདི་སྒང་ལ་སྤྱོད་འཇུག་གི་ཚིག་འདི་གཅིག་བསམ་དང་། བདག་གཞན་མཉམ་བརྗེ་གི་ཐོག་ནས་གཅིག་བསམ་དང་། ཁ་སང་ཕ་གའི་རྒྱུ་འབྲས་མན་ངག་བདུན་གྱི་སྒང་ལ་སེམས་ཅན་ཐམས་ཅད་རང་གི་ཨ་མ་ཡིན་པ་གཅིག་བསམ་དང་ནི་གཉིས་ཚོགས་ཀྱི་སྒང་ནས་བསམ་བློ་བཏང་ཡོང་དུས། ཨ་ནི་ད་ལྟ་གཅིག་གི་སློབ་སྤྲིང་ལས་གསུངས་པ་དེ་ཡག་པོ་ཞེ་པོ་འདུག་བ། རེད་བ། སློབ་སྤྲིང་གི་ནང་ལ་ཡ་ཨ་ནི་གཅིག་གི་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། དཔེར་ན་རྒྱ་མཚོ་ཆེན་པོ་ཅིག་ཡོད་པ་བྱས། དེ་ལ་རྦ་ཀློང་ཡོད་པ་བྱས། དེ་ལ་གྲུ་གཟིངས་མར་འདུག་མར་ཞུགས་པ་ཡིན་ན། ང་ཚོས་ཀྱི་དེ་གྲུ་གཟིངས་རྒྱ་མཚོའི་ཀློང་དུ་ཞུགས་ཀྱི་འདུག་ཟེར་ནས་ང་ཚོས་མཐོང་གི་ཡོད་རེད་བ། ཅི་དྲག་བསམ་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་དངོས་ཡོད་གནས་ཚུལ་ལ་འཁོར་བའི་རྒྱ་མཚོ་གི་ནང་ལ་ཨ་ནི་བའི་འགྲོ་བ་སེམས་ཅན་རྣམས་སྡུག་བསྔལ་དཔག་ཏུ་མེད་པ་མནར་ནས་འཁོར་བའི་རྒྱ་མཚོ་གི་ནང་དུ་ལྷུང་འགྲོ་གི་འདུག་འགའ་ཤས་པས་ངན་སོང་ལ་མར་ལྷུང་འགྲོ་གི་འདུག་དེ་འདྲའི་ངན་སོང་ནང་ལ་ལྷུང་འགྲོ་མཁན་ཚང་མ་དངོས་ཡོད་གནས་ཚུལ་ལ་རང་གི་ཨ་མ་བྱེད་མྱོང་བ་ཤ་སྟག་དང་བཀའ་དྲིན་ཅན་ཤ་སྟག་རེད། ཡིན་པ་ཡིན་ན་ཡང་ང་རང་ཚོའི་སྐྱེ་བ་གཅིག་ནས་གཅིག་འཕོས་ཡོང་དུས་ཨ་ནི་དྲན་པ་བརྗེད་ནས་རང་གི་ཨ་མ་ཡིན་ཨ་མ་བྱེད་མྱོང་བ་དེ་མ་ཤེས་ནས་ཨ་ནི་བརྗེད་ནས་ཨ་ནི་ཨ་མ་འདི་གས་དེ་སྣང་མེད་རྩིས་མེད་བཏང་ནས་སོ་སོ་གཅིག་པུའི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་པའི་དོན་དག་སྒྲུབ་བསྡད་ཀྱི་འདུག་དེ་བས་བྱང་ཆུབ་སེམས་དཔའ་ཞིག་གི་ངོས་ནས་བལྟས་ན་མ་རངས་པ་ཨ་ནི་ཅིག་མ་རབས་ཀྱི་ཐ་ཤལ་གྱི་ཨ་ནི་བསམ་པ་དང་སྤྱོད་པ་རེད། དེ་འདྲ་གསུངས་ཡོད་རེད་བ། རེད་བ། ཨོ་དེ་རེད། ག་རེ་ཟ། ཀློང་གི་ནང་དུ་ལྷུང་བ་ལྟ་བུ་སྣང་བཞིན་དུ། ཨ་ནི། ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ། ཀློང་གི་ནང་དུ་ལྷུང་བ་ལྟ་བུ་སྣང་བཞིན་དུ། སྐྱེ་ཤི་འཕོ་བའི་ངོ་མ་ཤེས་པས་དེ་བོར་ནས། གལ་ཏེ་གཅིག་ལྟར་བྱས་ན། དེ་ལས་ཁྲེལ་བོར་མེད་གསུངས་འདུག་ཉེ་དུ་ཟེར་དུས་ཕ་མ་སྤུན་མཆེད་ལ་ཟེར་བ་རེད། ཉེ་དུ། ད་འགྲོ་བ་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མྱོང་བ་ཤ་སྟག་རེད་བ། དེ་ཡིན་ཙང་ཉེ་དུ། སེམས་ཅན་འདི་གས་དེ་འཁོར་བའི་རྒྱ་མཚོ་ནང་དུ་ཨ་ནི་ལྷུང་ནས་སྡུག་བསྔལ་མྱོང་བ་མཐོང་གི་འདུག་ད་མཐོང་གི་འདུག་བ། ད་མཐོང་བཞིན་པ་རེད་བ། ད་ལྟ་ཀོ་རོ་ན་ལ་སོགས་པ་ག་འདྲས་ན་གི་འདུག་ད་འདི་ཚོ་ད་དུང་ཆུང་ཆུང་རེད། བདག་འཛིན་གྱི་དབང་དུ་སོང་ནས་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་བ་དེ། ཚ་དམྱལ་ལ་སྐྱེས་ནས་སྡུག་བསྔལ་མྱོང་ད་ལྟ་བློ་ཡུལ་ལས་འདས་པ་རེད་བ། བྱས་ཙང་ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ། ཀློང་གི་ནང་དུ་ལྷུང་བ་ལྟ་བུ་སྣང་བཞིན་དུ། སྐྱེ་ཤི་འཕོ་བའི་ཟེར་དུས་ང་རང་ཚོ་སྐྱེ་བ་ལེན་ཡོང་དུས་ཨ་ནི་གཅིག་གིས་གཅིག་ཨ་ནི་དྲན་པ་བརྗེད་འགྲོ་གི་རེད། སྐྱེ་ཤི་འཕོས་པའི་ངོ་མ་ཤེས་ཟེར་དུས་རང་གི་ཕ་མ་བྱེད་མྱོང་བ་དང་བཀའ་དྲིན་ཆེན་པོ་ཡིན་པ་ངོ་མ་ཤེས་ནས། ངོ་མ་ཤེས་པས་དེ་བོར་ནས་ཟེར་དུས་སེམས་ཅན་གཞན་བློས་བཏང་ནས། གལ་ཏེ་གཅིག་ལྟར་བྱས་ན་གལ་ཏེ་སོ་སོ་གཅིག་པོ་སྡུག་བསྔལ་ལས་ཐར་ཡ་བདེ་སྐྱིད་སྒྲུབ་ཡ་གི་བྱ་བ་འདི་འདྲའི་རང་དོན་འབའ་ཞིག་བྱས་ནས་བསྡད་ན། ད་དེ་ཧ་ལས་པའི་ངོ་ཚ་ཁྲེལ་མེད་རེད། དེ་ལས་ཁྲེལ་བོར་མེད། དེ་ནང་བཞིན་གྱི་ངོ་ཚ་ཁྲེལ་མེད་ཡོད་མ་རེད་གསུངས་ད། འོ་ད་དེ་དངོས་གནས་དྲང་གནས་རེད་ད། འོ་ད་འདི་ཚོ་བསམ་བློ་བཏང་དགོས་པ་རེད། ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ། ཀློང་གི་ནང་དུ་ལྷུང་བ་ལྟ་བུ་སྣང་བཞིན་དུ། སྐྱེ་ཤི་འཕོ་བའི་ངོ་མ་ཤེས་པས་དེ་བོར་ནས། གལ་ཏེ་གཅིག་ལྟར་བྱས་ན། དེ་ལས་ཁྲེལ་བོར་མེད་གསུངས། འོ་ད་འདི་འདྲའི་མ་བསམ་བློ་བཏང་དུས་དངོས་གནས་དྲང་གནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་ཟེར་ཡ་དེ་ད་བཀའ་དྲིན་ཆེན་པོ་ཡིན་པ་དེ་བསམ་བློ་བཏང་ཡོང་དུས་ད་དངོས་གནས་ང་བས་གཞན་ལ་ཡ་གཅེས་པར་འཛིན་དགོས་ཀྱི་འདུག་གཞན་དོན་སྒྲུབ་དགོས་འདུག་ཟེར་ཡ་གཅིག་གི་བསམ་བློ་འཁོར་གྱི་འདུག་བ། དེ་འདྲ་ཡིན་ཙང་གཞན་གཅེས་འཛིན་གྱི་རྒྱུར་སེམས་ཅན་གྱི་བཀའ་དྲིན་བསམ་པ། དྲིན་དྲན་པ་བསམ་པ་ཟེར་ཡ་དེ་དེ་རེད། ད་འདི་ཞུས་ཚར་རེད། ད་དེའི་གཞུག་གུ་དེ་ལ། བཀའ་དྲིན་འདི་གས་དེ་ཚང་མ་བསམ་བཏང་དུས་ད་གཞན་གཅེས་འཛིན་གྱི་བློ་དངོས་སུ་སྐྱེས་ནས། ག་ས་གཞན་གཅེས་འཛིན་གྱི་ཡོན་ཏན་དྲན་ནས་ད་གཞན་གཅེས་འཛིན་གྱི་བློ་དངོས་སུ་སྐྱེ་དགོས་རེད། དེ་ཡིན་དུས་ད་གཞན་གཅེས་འཛིན་གྱི་ཡོན་ཏན་ད་གིན་གཅིག་ཞུས་ཚར་ཡིན་པ། ད་མདོར་བསྡུས་པ་ཡིན་ན། ངས་ཁྱེད་རང་ཚོ་གོ་བདེ་པོ་ཅིག་ཞུ་གི་ཡིན་ད། གཞན་གཅེས་འཛིན་གྱི་ཡོན་ཏན་དེ་མ་རྡོག་རྡོག་ར་ཞུས་པ་ཡིན་ན། ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། དཔེར་ན། ཁྱེད་རང་གི་མི་ཚེ་ནང་ལ། ཨ་ནི་གཅིག་གི་ཨ་མ་ཡིན་ནའི་འདྲ། པཱ་ལགས་ཡིན་ནའི་འདྲ། ཡང་ན་ཨ་ནི་གཅིག་དགེ་རྒན་ཡིན་ནའི་འདྲ། གཞན་སེམས་ཅན་གཞན་གཅིག་གིས་ཨ་ནི་སོ་སོ་ལ་ཡང་བྱམས་སྐྱོང་བྱས་ནས་སོ་སོ་བས་ བདེ་ཞིང་སྐྱིད་པ་བྱུང་བའི་ཉམས་མྱོང་དེ་ང་ཚོ་ལ་ཡོད་རེད་བ་ད། སོ་སོའི་མི་ཚེའི་ནང་ལ་སྐྱིད་པོ་མང་པོ་བྱུང་ཚར་ཡོད་རེད་བ། བྱས་ཙང་སོ་སོའི་མི་ཚེའི་ནང་ལ་སྐྱིད་པོ་མང་པོ་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པའི་བདེ་སྐྱིད་མང་པོ་བྱུང་བ་འདི་ང་ཚོ་ཉམས་མྱོང་གིས་གྲུབ་པ་ཡིན་ཙང་དེ་འབྲས་བུ་རེད་བ། ད་སྐད་ཆ་དྲིས་ན། ང་རང་ཚོ་ལ་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པའི་དེ་འདྲའི་གི་བདེ་སྐྱིད་ཡོང་ཡ་འདི་གང་ལ་བརྟེན་ནས་བྱུང་རེད་ལབ་ན། ཨ་ནི་སོ་སོ་སོ་ལ་རོགས་པ་བྱེད་མཁན་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མཆེད་དགེ་རྒན་ག་རེ་ཡིན་ན་དེ་རེད་ལབ་ནས་ལབ་ཀྱི་རེད་བ། ད་འདི་ལབ་དུས་དྲི་བ་གཉིས་པ་ཞིག་བཏང་ནས། ཨ་ནི་ཁོང་ཚོས་ཁྱོད་རང་ལ་ག་རེ་བྱས་ནས་ཕན་ཐོགས་འདི་བྱེད་དགོས་རེད། རོགས་པ་བྱེད་དགོས་རེད་ལབ་ན། ད་ལན་འདི་ག་རེ་ཡོད་རེད། ཁོང་ཚོས་ག་རེ་མ་རེད། ཁོང་ཚོས་ཁྱེད་རང་ལ་རོགས་པ་ག་རེ་བྱས་ནས་བྱས་པ་རེད། རོགས་པ་བྱེད་ཡ་འདི་ག་འདྲས་སེ་ཡོང་བ་རེད་ལབ་ན། ཁོང་ཚོའི་རྒྱུད་ལ་ཁྱེད་རང་ལ་ཕན་པའི་བསམ་པ་ཅིག་ཡོད་པ་ཡིན་ཙང་བྱས་པ་རེད། ཁོང་ཚོའི་རྒྱུད་ལ་ཁྱེད་རང་ལ་གནོད་པའི་བསམ་པ་ཡོད་ན་བྱེད་ཀྱི་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ལ་ད་ལྟ་ཡོད་བསྡད་པའི་ལུས་དང་སེམས་ཀྱི་བདེ་སྐྱིད་གང་འབྲས་བུ་དེ། སྤྲད་མཁན་གྱི་གང་ཟག་དེ་གི་རྒྱུད་ལ་ཁྱེད་རང་ང་རང་ཚོ་ལ་ཕན་པའི་བསམ་པ་ཡོད་པ་འདི་གི་ཐོག་ནས་བྱུང་འདུག་བ། རེད་བ། ཕན་པའི་བསམ་པ་དེ་ཡང་མཐར་གཏུགས་ན་བྱམས་བརྩེ་གཉིས་དེ་ལ་ཐུག་གི་འདུག་བ། བྱམས་བརྩེ་དེ་གཞན་ཕན་གྱི་བསམ་པ་རེད་བ། གཞན་གཅེས་འཛིན་རེད་བ། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་གི་དངོས་སུ་མྱོང་བའི་བདེ་སྐྱིད་ཚང་མ། ཨ་ནི་སེམས་ཅན་གཞན་ཞིག་གི་ཕན་སེམས་ཅིག་ལ་གཞན་གཅེས་འཛིན་གྱི་བསམ་པ་ལ་བརྟེན་ནས་ཡོང་གི་འདུག་བ། ད་དེ་ཡོང་བ་དེ་ནང་བཞིན་བྱས། ད་སོ་སོའི་ངོས་ནས་ཡང་མི་ཚེ་ལ་གཞན་པ་ལ་སྦྱིན་པ་བཏང་བ་ལ་སོགས་པ་རོགས་པ་བྱས་པ་ལ་སོགས་པའི་ཐོག་ནས་གཞན་དགའ་པོ་བཟོ་ཡ་ཡོད་རེད་བ། བྱས་ཙང་གཞན་དགའ་པོ་ཡོང་ཡ་དེ་ཡང་སོ་སོ་གིས་བྱས་ནས་རེད་བ། ད་སོ་སོས་ག་རེ་བྱས་ནས་བྱས་རེད། བྱེད་ཡ་དེ་རྒྱུ་ག་རེ་བཟོས་ཏེ་སོ་སོའི་ཕ་རོལ་པོ་ལ་ཨ་ནི་དགའ་བའི་བསམ་པ། ཕན་པའི་བསམ་པ་ཡོད་རེད་བ། དེ་ཡང་གཞན་གཅེས་འཛིན་རེད། དེ་འདྲ་ཡིན་པ་ཡིན་དུས། རང་ལ་བདེ་སྐྱིད་ཕ་མ་ལ་བརྟེན་ནས་ཡོང་ཡ་འདི་ཡང་གཞན་གཅེས་འཛིན་ལ་བརྟེན་ནས་བྱུང་འདུག་རང་གིས་གཞན་ལ་བདེ་སྐྱིད་ཅུང་ཟད་སྤྲད་པ་དེ་ཡང་གཞན་གཅེས་འཛིན་ལ་བརྟེན་ནས་སྤྲད་འདུག་བ། དེ་འདྲ་ཡིན་ཙང་གཞན་གཅེས་འཛིན་གྱི་ཕན་ཡོན་མངོན་སུམ་གྱིས་ར་འཕྲོད་པ་མདོར་བསྡུས་པ་ད་ལྟ་འདི་འདུག་བ། ད་འདི་བསམ་བློ་འདི་གནས་ཚད་མཐོ་རུ་བཏང་ནས། ད་ཕ་མ་གཅིག་གིས་སྤུ་གུ་གཉིས་གསུམ་མ་ཡིན་པ། སྤུ་གུ་5་10་15་ལ་ཕན་པའི་བྱ་བ་ཅིག་བསྒྲུབས་པ་ཡིན་ན། ཁོས་གཞན་ཕན་གྱི་བསམ་པ་དེ་ཏོག་ཙམ་ཆེ་བ་ཡོད་རེད་བ། སྤུ་གུ་གཅིག་གཉིས་མ་ཡིན་པ་10་ལ་དམིགས་པ་ཡོད་རེད་བ། ད་དེ་ནང་བཞིན་གཅིག་གིས་རང་གི་བསམ་བློའི་ནང་ལོགས་ལ་མི་གཅིག་མི་10། མི་100། མི་1000། མི་10000། ཨ་ནི་མི་སྟོང་ཕྲག་དེ་ནི་འཛམ་བུ་གླིང་གི་མི་དུང་ཕྱུར་ཨ་ནི་70་ཡས་མས་ལ་ཕན་པ་བྱེད་ཡས་ཀྱི་བསམ་བློ་གཅིག་གི་ཐོག་ནས་ཕན་པ་བསྒྲུབས་པ་ཡིན་ན། ཕན་པ་སྒྲུབ་པའི་བྱ་བ་ཐམས་ཅད་གཞན་གཅེས་འཛིན་ཕན་སེམས་དེ་ལ་བརྟེན་ནས་བྱུང་སོང་ཨ། ད་དེ་མི་རེད་བ། ད་དུད་འགྲོ་དེ་ཚོ་ལ་བལྟས། དེ་ནང་བཞིན་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་ལ་བལྟས་ནས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ག་ས་དམིགས་པ་དཔག་ཏུ་མེད་པ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དམིགས། དེ་ལ་ཡང་ཕན་པ་སྒྲུབ་པའི་གི་དུས་ཚོད་དེ་ཡང་དུས་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་བྱས། དེའི་ནང་བཞིན་གྱི་དགོས་པ་དེ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ། དགོས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བར་བྱས། བདེ་བ་མཐའ་དག་ལ་འགོད་པར་བྱས་ཟེར་ཡས་ཀྱི་དགོས་པ་དཔག་ཏུ་མེད་པ་བྱས། དེ་འདྲས་ཅིག་ངས་བྱེད་ཀྱི་ཡིན་ཟེར་ནས། ཨ་ནི་གཞན་ཕན་གྱི་བསམ་པ་ཅིག་སྐྱེས་ན། དེ་གཞན་གཅེས་འཛིན་འདི་ག་འདྲས་ཅིག་ཡིན་ས་རེད་ད། རེད་བ། དཔག་ཏུ་མེད་པ་རྣམ་པ་བཞི་དང་འབྲེལ་བའི་ཨ་ནི་གཞན་གཅེས་འཛིན་རེད་སོང་བ། དེ་འདྲའི་གི་བསམ་བློ་ཡོད་བསྡད་མཁན་དེ་གིས་བྱང་ཆུབ་མཆོག་ཏུ་སེམས་ཅིག་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡ། ཉི་མ་གཅིག་མ་རེད། བདུན་ཕྲག་མ་རེད། ཟླ་བ་མ་རེད། སྐྱེ་བ་ནས་སྐྱེ་བ་བསླབ་པ་ཡིན་ན་ག་ཚོད་ཅིག་གི་སེམས་ཅན་ལ་ཕན་འགྲོ་གི་རེད། དེ་འདྲ་ཡིན་ཙང་། དངོས་གནས་དྲང་གནས་གཞན་གཅེས་འཛིན་ཟེར་མཁན་འདི་གི་བསམ་བློ་འདི་གི་གནས་སྐབས་མི་གཅིག་གཉིས་གཅིག་ནས་བརྩིས་ནས། མཐའ་ཡས་པའི་སེམས་ཅན་ལ་དུས་ནམ་མཁའ་མ་ཟད་ཀྱི་བར་དུ་ཕན་པ་བྱེད་ཡས་ཀྱི་གཞན་གཅེས་འཛིན་གྱི་བསམ་བློ་གི་ཐོག་ནས་ཕན་པ་སྒྲུབ་ཡས་ཅིག་ཡོང་གི་ཡོད་རེད། དེ་འདྲས་དེ་རྩ་ཆེན་པོ་མ་རེད་པས། ཡོན་ཏན་ཆེན་པོ་མ་རེད་པས། དེ་འདྲ་ཡིན་ཙང་གཞན་གཅེས་འཛིན་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ། ཡོན་ཏན་བསམ་གྱིས་མི་ཁྱབ་པ། དེ་འདྲ་ཅིག་ཡིན་པ་དེ་གསལ་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས། སྤྱོད་འཇུག་ནང་ལ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་དང་གཅིག་གིས། མང་པོ་ལབ་དགོས་ཡ་མི་འདུག་མང་དུ་བཤད་དང་གཅིག་གིས། ཐུབ་པ་གཞན་གྱི་དོན་མཛད་པ། ཐུབ་པ་སངས་རྒྱས་བདག་ཅག་དཔེར་ན་ང་ཚོ་ཚང་མས་ངོ་ཤེས་པ་དེ་བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པས་ཀྱིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཡང་ཕན་པ་སྒྲུབ་བསྡད་ཡ་ཅིག་དངོས་དང་བརྒྱུད་པའི་ཐོག་ནས་ཕན་བསྡད་ཡ་དེ་ཁོ་རང་གི་ཐུགས་རྒྱུད་ལ་ ཕན་པའི་བསམ་པ་གཞན་གཅེས་འཛིན་ཟེར་མཁན་ཡོད་པ་འདི་གིས་བྱུང་སོང་ང་། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕྲིན་ལས་རྒྱུན་མི་འཆད་དུ་འཇུག་ཡས་དེ། ཅིག་བྱང་ཆུབ་སེམས་དེ་གི་རེད་བ། བྱང་ཆུབ་སེམས་ཡོང་ཡས་དེ་སྙིང་རྗེ་ཆེན་པོ་གཞན་གཅེས་འཛིན་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་གཞན་གཅེས་འཛིན་གྱི་ཐོག་ནས་དེ་འདྲ་ཡོད་རེད། ད་ད་དུང་བས། ཅིག་གི་ཐུགས་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་འདི་ཚོ་བསམ་བཏང་ན་དེ་བས་ཀྱང་འདུག་བ། དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་ཀྱི་བས་གཞན་གཅེས་འཛིན་ཟེར་ཡ་དེ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ཟེར་ཏེ་བསམ་བློ་བཏང་ནས་ར་འཕྲོད་དགོས་ཀྱི་ཡོད་རེད། རེད་སོང་། དེ་ར་ཅིག་འཕྲོད་ནས་གཞན་གཅེས་འཛིན་གྱི་བསམ་བློ་དེ་འཁོར་ཡོང་དུས་ག་ཚོད་གཞན་གཅེས་འཛིན་གྱི་ཡོན་ཏན་ཅིག་དྲན་ཡོང་དུས་ད་ཡིན་ན་ང་རང་ཡིན་པ་ཡིན་ན་ཡང་གཞན་གཅེས་འཛིན་གྱི་བསམ་བློ་སྐྱེ་གི་ཡིན་བྱས་ནས་ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་སྐྱེ། བདག་གཅེས་འཛིན་ལ་ད་གིན་སྐྱོན་བལྟས་ཚར་བ། ད་གཞན་གཅེས་འཛིན་ལ་ཡོན་ཏན་མཐོང་ཚར་བ། ད་ཡིན་ན་ངས་བདག་དང་གཞན་བརྗེ་པོ་རྒྱག་གི་ཡིན། བདག་གཞན་བརྗེ་བའི་བསམ་བློ་སྐྱེ་གི་ཡིན། སྐྱེས་ནས་བྱ་བ་ལ་འཇུག་གི་ཡིན་ཟེར་ཅིག་གིས་སྐྱེ་དགོས་ཀྱི་རེད། འོ་ལགས་སོ། དེ་འདྲ་ཡིན་པ་ཡིན་ཙང་ད་རིང་ངས་འདི་རྣམ་པ་ཚོ་ལ་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གཉིས་དེ་ཨ་ནི་ཞུས་གྲུབ་པ་ཡིན། ད་གཞུག་མ་དེ་ཨ་ནི་བདག་གཞན་བརྗེ་བ་དངོས་གཞི་གཏོང་ལེན་བྱས། དེ་ནས་སེམས་བསྐྱེད་པ་དེ་གི་དེ་ཞུ་ཆོག་ཅིག་ད་རིང་ཐུགས་རྗེ་ཆེ་དེ་ཡིན། ཡང་ཚང་མས་བསྔོ་བ་སྨོན་ལམ་མདོར་བསྡུས་ཅིག་གནང་རོགས་གནང་། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་བརྟན་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཐུགས་རྗེ་ཆེ།